ཚར་ཅིག་སུམ་མདོ་སློབ་གྲྭ་ཅིག་ཁ་ལག་ད་དང་། ཨོ་པི་རི་ཡ་ནི། ཤོར་བ་ཆུ། ཨོ་དེ་ག་ཏོ་ནོར་རྒྱབ་ལོགས་ཐོན་ས་ཅིག་ཡོད་པ་མིན་དེ། དེ་ནས་མ་ལང་ཀ་ཞིག་ཏུ་ཁབ་ཏུ་འགྲོ་ར་ཕ་ཡི་དེར་འདུག་སྟེ། སུན་དར་བན་ལ་ཞིག་ཏུ་དེ་རེད་ཞིག་སྟེ། ཨོ་ད་ང་ཚོ་འགྲོ་དེ་རེད་ཁྲམ་ཀ། ཏིང་ཙི་ལགས་ཀྱི་ཞུ་ལེ་ཏིང་ལེ་ག་ལེ་བེ་ལ་ད། པ་པ་ག་ལེ་དོ། ང་ཏི་སྐྱ་ཟ་ལ་ཡིན་ད་ཨིན་ཇི་ང་ཚོ་ངོ་ཚ་ལ། ཨ་ཅེ་ལ་ནོ་ལ་ཡི་དུ་ད། ཨ་ཅེ་ལ་ལས་ཀ་ཡི་དུ་ཁོ་ཇེ་ལ་ལ་ཡི་དུ་ད་པ་པ། ཨ་ཅེ་ལ་ལས་ཀ་ཡི་དུ་ག་བྱོ། ལུང་ཏོག་ར་ཨ་ཅེ་ལ་ང་ཡིན་ཆི་ར་ཨ་ཅེ་ལ་ཡིན་ན་ང་དཀའ་ལས་ཁག་ཡི་དུ་ང་ལས་ཀ་ནི་ལས་ཡིན་ལ་སི་ད་ལ་ཡི་དུ་ཨ་ཅེ་ལ་དགོང་ཟས་ཡི་དུ་ག་བ་ནི་ལ་ཡི་དུ་ང་པིས་ཅིན་དེ་ཇུ་ད་ལ་ཡི་དུ། ཨ་ཅག་འདི་ག་འདྲ་ཡག་པོ་བཏགས་སུ་ཏྲ། དེ་ད་ང་ཚོ་ནང་གི་བུ་མོ་གསུམ་མཛེས་མ་གསུམ། མཛེས་མ་གསུམ་འགྲོ་དེ་རེད་ད་དེ། ག་བར་འགྲོ་རེད་ང་ཚོ་ག་བར་འགྲོ་རེད། Me don't know. Me don't know. པེ་ཨ་ག་བར་འགྲོ་རེད་ང་ཚོ། Hawaii. ག་བར་འགྲོ་རེད་ཨ་ལ་དེ་ལ་ད། དེ་ལ་ད་ག་བར་འགྲོ་རེད། འཆམ་འཆམ་འགྲོ་ར། No, ད་འཆམ་འཆམ་འགྲོ་མ་རེད་ང་ཚོ་ཧ་ཝའི་ལ་འགྲོ་རེད། ཧ་ཝའི། ཁ་ལ་སོ་པ་ཨ་ཅག་འདྲ་ཁ་ལ་པབ་ལིག་ལ་ཡིན་ན་ཁ་ཅིག་ལ་སོང་། Shut up. ད་དེ་ད་ང་ཚོ་འགྲོ་དེ་རེད་འཆམ་འཆམ་ད་བུ་མོ་གྲོགས་མོ་གསུམ་གསུམ། གསེར་གྱི་ཨ་ལོང་ད་ད། ཨོ་ད་དེ་ང་ཚོ་དེ་ད་ང་ཚོ་བར་གར་ཀིང་ནས་ཨའི་སི་ཀྲིམ་ཉོས་པ། བུ་མོ་གསུམ་ཨའི་སི་ཀྲིམ་ཉོས་འགྲོ་དེ་རེད། བུ་མོ་སྙིང་རྗེ་མོ་གསུམ་དེ་ཨའི་སི་ཀྲིམ། ལ་ཡི་ལ་ཡི་ད་ད། ཞིམ་པོ་རེད། ཡང་འདིར་ཁོ་གཉིས། ཨེ། ཝེ་ནི་ལ་རེད་ཝེ་ནི་ལ། ཅོག་ལེ་ཊི་ཁ་ཡིན་ས་མེད། ད་ལྷ་སྐྱིད་དང་ང་ཚོ་འདི་ནང་འགྲོ་ཡ་རེད། དེ་ད་ང་ཚོ་དེ་འདི་ནང་འགྲོ་ཡ་རེད། དེ་ལས་རྒྱུ་དེ་ལས་རྒྱུ། རྒྱུ་སྐད་ཆེ་རྒྱུ། Go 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 go. ཨ་ལེ། ད་བསྟན་འཛིན་ལགས་ཀྱིས་བསྟན་འཛིན་ལགས་ཀྱིས། ཨེག་སའི་ཊེཌ་དེ། ད་དེ་ནེག་སི་ང་ཚོ་སླེབས་ཏེ། ཁ་ཅིག་ལགས་ཀྱིས་ཤེས་སེ། ད་འགྲོ་དེ་ཆེ་ཤེས་ན་བ་ཡ། आपको सब खजा कहाँ है? I don't know. དེ་ས་དེ་དེ་ཁུམ་པ་ག་འདྲ་དེ། དེ་དེ་ཀྲོན་ཀོར་བྱེད་དེ་དེ། ག་ལེ་བུ་ཤི་ཤི། ཀིའུ་དེ། ཞིག་ཞིག་མི་འདུག་ག་ལ་སྡེ་ལེགས། ང་ཞིག་གི་ལི་ལོ་བིད། སིལ་ད་དེ། ད་དེ་གི་ད་འདི་འགྲོས་དེ་གི་གོ་བོར་ཕ་ནན་ད། ཡུལ་མང་པོ་འགྲོས་དོ་ད་འདི། ང་ཚོ་དེ། ང་ཕ་བས་བས་ད་ད། ང་ཚོ་དེར་ཕབ་ར་འོ། ནེག་སི་ཊོབ་ལ་དོ་ཤོར་གི། ཕ་ནེ་པ་འགྲོ་ན་ཧ་ཅེ་ང་ཚོ་དེར་ཕབ། དེ་ནས་ཀྱི་འགྲོ་ཡིན་པས། ང་ད་ལྟ་དོན་དུ་འདུག་ཨ་ནི་ད་དེ་དེ་བརྗོད་ཡ་འདི་མང་ང་ལོང་ཆེ་ཡོད། ཨ་ནི་མི་སུ་ང་ཤོད་ས་མ་ཡིན། ད་དེ་འདྲ་འགྲོ་བའི་སི་ཊེ་ཤན་འགྲོ་འདུག་གི་དེ་ལ་ཡོང་། སི་ཊེ་ཤན་དེ་ལ་བབས་ཀྱི་ར་སོ་སོ་བབས་པས་ན་བབས་རོགས་ཧོན་ད་སི་ཊེ་ཤན་བབས་ཀྱི་ར། གཅིག་གཉིས་གསུམ་བཞི་ལྔ་ལ་མ་ད་དེ་ལ་ཨོ་ཊོ་མེ་ཊིག་སྒོ་ཕྱེ་འདུག་སྒོ་ཕྱེ་སོ་སོ་དེ་ན་མ་དོན་ཡོད་རེད་ཤེས་ཡོང་། དོན་ཉིད་མ་ཁྲོམ་ན་བསྡད་བསྡད་སོང་། སོ་སོ་དེ་ན་དེ་དོན་འགྲོ་ཡོད་སྟེ། ཀེ་ཧྥ་སི་འགྲོ་སྐེ་ཡོང་མ་རེད་དེ། ད་ཊེག་ཨོཕ་ཤིས་ཊེག་ཨོཕ། Bye bye, mi sama. Mi sama tati. ཕ་ཐག་འགྲོ་ང་ཚོ་དེ་ནང་ཐག་འགྲོ་སག་ཏུ་བིལ་ཐག་འགྲོ་ཨ་ཚུ་ལེའོ་ལོ། ཨ་ལེ་ཁ་ཡ་ཆོ། འགྲོ་ཡིན་པས། ཁོལ་འགྲོ་ཡིན་ནི། ད་ང་ཚོ་ཕ་རང་ཅག་འགྲོ་དེར་ད། ད་སྟོང་པ་སྟོང་རྐྱང་ཞིག་ན་འགྲོ་ཡས་ཡིན་ས་ཁོང་ཚོ་སྟོང་པ་སྟོང་རྐྱང་གྲངས་ཐོན་ཡས་ཡིན་ས་དེ། ལྷ་གི་ཞུ་འགྲོ་དེ་གི་སི་ཊེ་ཤན་སི་ཊེ་ཤན་ག་ཚོད་འགྲོ་ཡང་ན་ང་ཚོ་སི་ཊེ་ཤན་གསུམ་རོ། ཝ་པོ་རེད། ལྷ་གི་ད་ལྟའི་ལྷ་གི་ད་ལྟའི་སི་ཊེ་ཤན་གཅིག་འདུག་ལ། དེ་ག་འདྲ་ཚོ་སི་པིཌ་ག་འདྲ་འགྲོ་མཐོང་གི་རེད། Nawet nie wiem, czy to czytanie ma się jeszcze przedłużyć tego ekranu. A nie jestem pewien. ཞེས་མི་འདི་དོ་སྤུ་གུ་དོ་ལ་ནི། Myślisz, że będą się jakby przecinać, że sobie དེ་ལས་མ་ཤེས་ན་དེ་ཡིན་འདྲ་ཞིག་གནམ་ལ་ཡིན་འདྲ་ཞིག་འགྲོ་ཡས་དོ་དེ་འགྲོ་གི་པས། Taka kolejka nad kolejką? O, zobacz, tak to jest. ཨོ་པེ་ར་ཤུཊ། No, leci. དེ་ད་ཁྱོད་འགྲོ་ཡས་དགོས་དོ་ནི། Dobrze mu idzie. གར་ཅི། གུ་ད། ཤོ་ཤོ། ཧེ། ད་ཚ་སྟ་ང་ཚོ། ཅིག་བྱེད་ཀྱིན་ལ་སྟ་ལྷེ་གར་ཆེན། སི་ཀིལ་སྟོན་ད་ལེ་ལག་གུ་ཡིན་ཅིག་ལ། ཝའོ། སྨྱོན་པ་རེད་ལ་ད། སྨྱོན་པ་མ་རེད། ད་ང་ཚོ་དེ་KFC་ལེར་KFC་ལ་ཁ་ལག་ཟ་ག་ཨོ་ད་དེ་ང་དེ། ཞལ་ལག་ཉོ་གནང་གོ། ལགས་ཀྱིས་ཞལ་ལག་ཉོ་གནང་གོ། ཉོ་གནང་གོ། ད་དེ་ད་སྤུ་གུ་ད་དེ། ཁ་ལག་ཟ་འདོད་དེ་ལགས་ཀྱིས། དེ་ཡང་ང་ཚོ། ང་ཚོ་KFC་ཟ་ཚར་སོང་དེ། ཞུ་མོ་དེ། དེ་ལ་ཡོ་སི་ཇུས་ངོ་ནི་གཅིག་ང་ཞུ་མོ་ཞུ་འདུག་ས་ཨ་འདྲ་བསྟན་ད། ཨན་ཆའོ་གོ། ད་གང་ཞུ་འདི་སྐད་གྲགས་ཞུ་ཆེན་པོ་རེད་ལ་ས་གཅིག་ཊ་རའི་བྱེད་ལ་ཡིན་པ་ད་ཟ་དེ་ས། ཁར་ད་ཕི་ལེ་ཝར་ག་རེ། པེང་ཟ་ཡི་མ་རེད། ཅི་ཟ་ད། མེ་མེ་མེ་ང་མོ་ང་མོ། ང་ཞུ་མེད་དོ། ང་མོ་ང་མོ། ཀ་བར་དེ་སྟོན་ད། ཀ་བར་སྟོན་ད་ཀ་བར་དེ་ག་རེ། ག་རེ་མིང་ག་རེ། མོ་མོ་ཨ་ཕ་མོ་ལེ་ཨ་ཕ་ཞུ་མོ་ཆེ་མ་ཨ་ཕ་གའུ་གར་མེ་ང་མོ། ཞུ་མེད་དོ། ཞུ་མོ་དེ། ཞུ་མོ་ཆེ་སེ། མི་ཚང་མ་ཟ། ཁྱོ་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 ཤོ། པེང། སུ་རེད། ནོ། པེང་ལས་མ་རེད་པེང་ལས་མ་རེད། སུ་རེད། ཡ། སུ་རེད། ཨ། ཅི་དེ་ནོ། སུ་རེད། སུ་རེད། अब देख तू, अब देख तू। अब तू गया बेटा, अब तू। སུ་རེད། ནོ། སུ་རེད། ཡ། སུ་རེད། ནོ་དང་པོ་ལྷ་སྐྱིད་ལ་དང་པོ་ལྷ་སྐྱིད་ལ་ལྷ་སྐྱིད་ལ། C'est trompé. ཧུའི་ཨ། ང་ཡི་ཐོང་པ་ཞིག་འདུག་ནེམ་ལ། ཨ་ལས་སུ་རེད་པེང་སུ་རེད་ལབ། ཨ་བ་ཅང་འདྲི་ལ་དེ་ཆ་ཕམ་ས་ཅང་འདྲི་ཅོག་དེ། ནོ་ནོ་རྒྱབ་ལམ་ས་ལྟ་རྒྱབ་ལམ་ས་ལྟ་ཡ་མར་རྒྱབ་ལམ་ས་ལྟ་ཡ་མར། སུ་རེད། ཡ་པེང་རེད། སུ་རེད། ཡ་ཏག་ཏག་ལ་ཏག་ཏག་ལ་སྟེ། ལ་གི་ལ་གི། ནོ་ནོ་ནོ་ནོ། འདི་རྒྱབ་ད་མགྱོགས་མགྱོགས་པོ་ལྟ། མགྱོགས་པོ་ལྟ། ཨེ་ལྟ་ཡ་མ་ད་གོ་ནི་གོ་ནི་ཡག་པོ་བྱེད་ད། ཨོ་ནི་ལྟ་ཡ་མ། སུ་རེད། ཡ་ཡ་རེད་ད་བྱེད། ཨོ་ཡེ། སུ། ཁོ་ཚོ་གཉིས་ཀ། ནོ། ཨོ་ཁེ་ལ་ཁི། ནོ། ནོ། ལ་ཁི། ནོ། པེ་ཡང་། ནོ། པེ་ཡང་། ཡ་པེ་ཡང་རེད། སུ་རེད། ནོ། སུ་རེད། ནོ། ང་ཆོག་ང་ཆོག་ཅང་འདུག་གི། སུ་རེད། ནོ། ཡ། ཅང་འདུག་ཅང་འདུག་པེ་ཡང་ཐོབ། ཡ་ང་མིག་ལྟ་ཡིན་ལ། ང་ཤེས་གོ་མིག་ལྟ་ཡིན་ལ། སྙིང་རྗེ་ཡིན་ནོ་ཟེར་ནས་ཡོད་དུ་གི་ཡ། ག་ནས་མཐོང་། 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 ཨོ། འདི་ནས་མཐོང་ཟེར། ཨ་ཡ་ཡ་ཅོག་ལ། རེད་ད་ང་ཚོ་ནང་སླེབས་ཚར་རེད་ད། ཁ་ལེན་པའི་ཕན། སྐྱིད་པོ་བྱུང་སེ། ཨ་ཡིན་ཆག་གོ། དེ་ལས་སྐྱིད་པོ་བྱུང་སེ། ཨ་ཅང་སྐྱིད་པོ་བྱུང་སེ། ཡ་ཡ་ད་འགྲོ། འགྲོ་འུ་ཚོ། ད་དེ་ནང་སླེབས་སོ་ད་དེ། ཁྱབ་བསྒྲགས་བྷི་རེག་ཨ་ཙི། བྷི་རེག་ལས་ར་སྟོད་པ་ག་ལག་པ་ཞིག་དེ་ཨོ་ཧོ་ལ་མི་དེ་ཅ་སི་ལ་གོ། ཡ་ཡི་ཇོང་ལ་དེ་བུ་དེ། དེ་མི་ཤི་བུ་དེ། ཨ་གོན་འདྲ། ཨ་སུ་ཆེ་ཤོས་ཀྱི་ཉག་གི་འདུག་དེ། ཨ་སུ་ཆེ་ཤོས་ཀྱི། ཨ་ཅེ། ཨ་ཉག་དེ་ཤ་ཁོ་དེ་ད། ཨ་ཀུན་འདྲ་ཁྱི་ད་ཧོ་ཤོ་དེ་ཤ་ཀུན་འདྲ་ད་ད། འོ་འདི་སྟོན་ད་ཀུན་འདྲ་རེད་སྟོན། འདི་ཡ་སྟོན། ཨ་ཧེ། དེ། འདི་ཀུན་འདྲ་རེད་དེ་དོ། དེ། རྩེད་མོ་རྩེ་རྩེ། རྩེད་མོ་རྩེ་འདྲ་མོ་ཐོན་སྟེ། དེ་སའི་ཅིག་འདི་ད་སའི་ཅིག་འདི། རྩེད་མོ་རྩེ་མང་ལ། ཨ་སུ་འགྲིག་གོ་ལོ། དེ་ཤོག་དེ་ཨ་སུ་ས་ཤོག་ཨུ་བུ། ཨ་ཙི། ཁོ་འགྲོ་ད་ཁོ་འགྲོ་གི། ཨ་ཆ། ཡོ་ཡོ་ཡོ། ཡོ་ཡོ་ཡོ། ཡོ། ཨ། ཌསི་བིན་ཡོད་གི་ལ་བར་ད། ཨ་ཡོ། ཨ་ཆ། ཨ་ཆ་ད་ཡོ་ཡོ་ཡོ་དེ་ལ་ཡོ། ཨ། ཨ་ཆ། Good, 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 good. ད་རེད། ཨ། ཡ་ཛ། ཨབ་ཆེ་དེ་གམ་ཛ། ཡ་ཨ་སུ་སིམ་གོ་ཡ། ཡ་ཛ། ད་སིམ། ད་སིམ་ག་འདྲ་འཐེན་གི་ག་འདྲ་འཐེན་གི་ཁྱོད། ཁྱོད་ག་འདྲ་འཐེན་གི་ཨ། ཨ་འབྱོར་ལྡན་ལས་སོ་ཀུན་གྲོལ་ལ་རྩེད་མོ་རྩེ་རོགས་འབྱོར་ལྡན་ལས་སྟེ། ད་ཀུན་གྲོལ་ལ་རྩེད་མོ་རྩེ་རོགས། ཀུན་གྲོལ་དམ་པ་ལ་འདྲི་རྟགས་ཤོད་ར་དེ་ལྐུགས་པ་ར་དམ་པ་རེད། འབྱོར་ལྡན། ད་ཀུན་གྲོལ་དེ་ཀུན་གྲོལ་དེ་ལངས་དེ་ཤི་ད། ག་རེ་བྱེད་དགོས་ན་བསམ། ཨབ་ཆི་ཨབ་ཆི་ཡ། ཨབ་ཆི། ཨབ་ཆི། ཨེ་ལ། པ་པ་ང་ཕྲུ་གུ་འདི་ཏོ་ཆི་བི་ཆི་བི། ཀུབ་དེ་ཀུབ་པར་དམ་པར་དེ་ག་ཡ་ག་ཡ་ག། ཀུབ་པར་དམ་པར་དེ་ད། ཨ་ཏོ་ཡ་ཇོ་ལང་གི། ད་ཨེ་འདྲ་ཞིག་ཟེར་ཕྲུ་གུ་དེ་མ་རི་མོ་ག་ན་རི་ག་ཆེ་ག་ཟེར་དེ། པ་པ། ཟེར་ད། ད་སྐུ་མགྲོན་ཛ་སྟ། སྐུ་མགྲོན་ཛ་སྟ་ཁོ་དེ། ཨ་ར་ད་ཨ་ཞང་ག་ལ་ཛ་ད་ཨ་ཞང་ཨ་ར་ཨ་ཞང་། ཨ་ཞང་ན་ད་ཤོད་ད་དེ། ཨོའི་ཧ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 ོའི་སྐུ་མགྲོན། ཡ། པུའི་སྐུ་མགྲོན་པུའི། པུའི་སྐུ་མགྲོན་ག་རེ་ཆ་ཚང་ཡིན་པ་ད། ཨོ་ཨོ་ཨོ་ཨོ། སྐུ་མགྲོན། མགོ་ནི་དུང་ག་ཆེ། པུའི་སྐུ་མགྲོན་པུའི་དྲི་མ། ཨོ་ཡ་ད་སྐུ་མགྲོན། ཡ། ག་ད་ཤོད་སེ་དེ་ཤྟེ། ཁོ་བི་ཟི་རེད་ཤྟེ། དོ་ཡིམ་ཙི་མི་ཙི། ཆུང་བ་དེ་ལས་ཆེ་དེ་རེད། མི་ཌི་ཡམ་དེ་རེད། སྐུ་མགྲོན། སྐུ་མགྲོན། སྐུ་མགྲོན་སྙིང་རྗེ་ལ། སྐུ་མགྲོན་སྙིང་རྗེ་ལ། ཡ་ཡ་ཡ་ཡ། སྐུ་མགྲོན་སྙིང་རྗེ་ལ། སྐུ་མགྲོན་ཏ་ཏ། དེ་ཏ་ཏ། ཁ་ལ་བེ་པ་ཨ་ཁུ་ལ་ད། ཁ་ལ་ཨ་ཁུ་ལ། སྐུ་མགྲོན་དེ་ཏ་ཏ། སྐུ་མགྲོན། སྐུ་མགྲོན། ཆུ་འཐུང་རེད། ཆུ་རེད། ཨ་ཧ། འགྲིག་སེ་ཆུ་འགྲིག་སེ། ཨ་སྐུ་མགྲོན། ཨ་ཧ། ཞིམ་པོ་འདུག་ཨ། ཞིམ་པོ་འདུག་ཟེར། འགྲིག་སྟ། ད་གི་ལགས་སུ་མ་འཇིབ་རུ་ཆུ་ཁུ། ཆེན་པོ་དང་ལྗིད་པོ་ཆེན་པོ། ང་ཚོ་རུམ་ནམ་བར་ག་རེ་གོ་305་ར། ཉལ་སུ་ད་ཨང་ཀ་ལ་ཉལ་སུ། ཅེ། ཀ་ཊུན་ལྟ་གི་ལྟ་གི་ར། ཨང་ཀ་ལ་ཉལ་སུ་ཀ་ཊུན་ལྟ་གི་ལྟ་གི། ཡ་བུ་ཅི་ད་བུ་ཅི་ད། ཅ་པལ་ཉོ་ས་རེད་རེད། ཁོ་ཚོ་གཡང་འཛོམས་ཅ་པལ་ལྟ་གི་ཟེར། བར་གེན་སི་ཊོབ་ཅ་པལ། སྐུ་མགྲོན། སྙིང་རྗེ་ལ། སྐུ་མགྲོན་སྙིང་རྗེ་ལ། ཨ་ཅག་ཐག་ཆོད་མཉམ་དུ་སྐྱིད་པ་ལ་སྙིང་རྗེ་ལ། ད་སྐས་འཛེག་དེ་ནི་བབས་ཉེ་འགྲོ་བར་ད་གོ་སྐས་འཛེག་དེ་ཤོར་འགྲོ་གི་འདུག་ཤེས། སྐས་འཛེག་དེ་མ་སིམ་ན་རེད་བ། སྐས་འཛེག་ག་ནི་ཤོར་འགྲོ་གི་འདུག་བ་གི་གཉིས་བསྡད་ཡོད་རེད། ཁྱོ་ག་ཚང་མ་ཕ་གིའི་ཀོ་ཧྥི་ལ་ཀོ་ཧྥི་བཏུང་ས་བསྡད་སོང་། ཁྱོ་ག་སྒུག་སྒུག་ཡོང་གི་རེད། ང་ཚོ་སྐྱེ་དམན་གཉིས་གཉིས་འགྲོ་གི་ཡོད། དེ། མིས་བིར་གན་ཛ། གཡང་འཛོམས་དེ། མོལ་ལ་དེ་དེ་ཡོད་དེ། ཅིག་འཐུང་ཡ་རུ་ང་འགྲོ་སོང་ཁོ་ཚོ། ཧ་དེ། རོ་ཙོན་དེ་ཁོས་ཟ་དེ་རོ་དེ། ཁོས་ཞིམ་ཐག་ཆོད་ཤི། ས་ཨམ་ས། ཁྱི་ཐོག་དེ། ཞིམ་ཐག་ཆོད་ཁྱི། ཨོ་ད་ས་ལ། དྲིའུ་ལོག་ག་དྲིའུ་ལོག་ག་ཨ་དྲིའུ།